VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་བརྒྱུད་ལམ་གྱི་གནས་ཚུལ་དང་བོད་ཕྱི་ནང་གི་དྲ་ལམ་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་བོད་མིའི་བསམ་ཚུལ་བརྗེ་ལེན་དང་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཀྱིས་ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་སྙན་སྒྲོན་ཞུ་བཞིན་ཡོད། ད་ལྟའི་ཆར་མུ་མཐུད་ནས་ནད་ཡམས་སྔོན་འགོག་ལ་ནུས་པ་ཆེན་པོ་ཐོན་གྱི་མེད་པ་དང་སྔོན་འགོག་སྨན་ཁབ་ཚད་ལྡན་ལེགས་འགྲུབ་ཡོང་རྒྱུ་དཀའ་ལས་ཁག་པོ་ཡིན་པར་བརྗོད་བཞིན་པའི་སྐབས་སུ། ཨ་མི་རི་ཀ་གི་ནང་དུ་རང་གི་མཐའ་འཁོར་དང་ཐག་ཉེ་ལ་ནད་པ་ཡོད་མེད་ལྟ་བྱེད་ཀྱི་ཁ་པར་སྐོར་ཆས་གསར་བ་ཞིག་བཟོས་ཏེ་མི་མང་ཁྱོན་ཡོངས་ནས་མཉམ་ལས་བྱ་དགོས་པ་གི་འབོད་སྐུལ་ཞུ་བཞིན་འདུག་ཀུ་ཤུ་ཁ་པར་གྱི་སྐོར་ཆས་ཉོ་ས་App Store་དང་Android ཁ་པར་སྐོར་ཆས་ཉོ་ས་Google Play་གཉིས་ཀྱི་ནང་དུ་Covid Voice་ཞེས་བྲིས་ཏེ་ཕབ་ལེན་བྱས་པ་ཡིན་ན། འདི་ཡིས་ཁྱོད་རང་ས་ཆ་གང་དུ་སོང་ཡང་ཁྱེད་རང་ནད་པ་ཞིག་དང་ཐག་ཉེ་བོ་ལ་སླེབས་པ་ཡིན་ན་བརྡ་གཏོང་ཡོང་གི་ཡོད་པ་རེད། གལ་ཏེ་མི་ཞིག་ལ་ནད་ཡམས་འགོས་ཡོད་པ་ཡིན་ན་སྐོར་ཆས་འདི་བརྒྱུད་དེ་ཡར་ཞུ་བྱ་ཐུབ་པ་དང་དེ་དང་མཉམ་དུ་མི་དེའི་གནས་ཚུལ་སོགས་གསང་བ་བྱ་རྒྱུ་ཡིན་པ་བཤད་འདུག་མི་མང་གིས་མཉམ་ལས་བྱས་པ་ཡིན་ན་སྐོར་ཆས་འདི་བརྒྱུད་དེ་ནད་ཡམས་སྔོན་འགོག་ལ་ནུས་པ་ངེས་ཅན་ཐོན་རྒྱུ་ཡིན་པ་ཚོད་དཔག་བྱེད་ཀྱི་འདུག་ཁ་པར་སྐོར་ཆས་དེའི་བྱེད་ནུས་ཆ་ཚང་ལ་ལྟ་འདོད་ཡོད་ན་གཤམ་དུ་འཆར་བཞིན་པའི་དྲ་ཚིགས་འདིའི་ནང་དུ་ཕེབས་ཏེ་ལྟ་ཐུབ་ཀྱི་འདུག་རྒྱ་ནག་གཞུང་གིས་ཟི་ལིང་ནས་ཁྲིན་ཏུའུ་བར་དུ་མེ་འཁོར་ལྕགས་ལམ་བཟོས་ཏེ་བོད་མིའི་འཚོ་བ་ཡར་རྒྱས་གཏོང་གི་ཡིན་ཞེས་དྲ་ལམ་དུ་ཁྱབ་བསྒྲགས་ཤུགས་ཆེན་པོ་བྱེད་བཞིན་པ་གི་སྐབས་སུ། ལྕགས་ལམ་དེའི་རྒྱུད་དུ་འཁེལ་ཡོད་པ་གི་བོད་མི་ཚོའི་ས་ཆའི་བདག་དབང་དང་རི་སྡེ་ཚོའི་འབྱུང་འགྱུར་གྱི་གནས་སྟངས་ག་འདྲ་ཆགས་མིན་གྱི་ཐད་ནས་བོད་མི་ཚོས་བློ་འཚབ་བྱེད་བཞིན་འདུག་རྒྱ་ནག་གཞུང་འབྲེལ་བོད་ཡིག་དྲ་ཚིགས་ཁག་ཏུ་ཟི་ལིང་ནས་ཁྲིན་ཏུའུ་བར་གྱི་མེ་འཁོར་ལྕགས་ལམ་དེ་རྒྱ་ནག་གཞུང་གི་སྲིད་འཛིན་ས་ཁུལ་མཚོ་སྔོན་དང་ཀན་སུའུ། སི་ཁྲོན་བཅས་ཞིང་ཆེན་གསུམ་གྱི་ནང་གི་བོད་ཀྱི་ས་ཆ་གཅན་ཚ་དང་དཔའ་ལུང་། གཙོས་ཀླུ་ཆུ། སྟག་ཚང་ལྷ་མོ། མཛོད་དགེ། རྒན་གྱ་ལ་སོགས་པའི་ཁྱོན་བསྡོམས་འབབ་ཚིགས་11་ཙམ་གྱི་འཆར་འགོད་ཀྱི་པར་དང་འགྲུལ་བཞུད་སྟབས་བདེར་འགྲོ་རྒྱུ་བཅས་ལ་དྲིལ་བསྒྲགས་བྱེད་བཞིན་ཡོད་ཀྱང་། འབབ་ཚིགས་དེ་དག་དང་མེ་འཁོར་ལྕགས་ལམ་གྱི་ལམ་གཞུང་ཧྲིལ་བོ་བོད་མིའི་ས་ཞིང་དུ་འཁེལ་བ་དང་འབྲོག་པའི་རྩྭ་ཐང་དུ་འཁེལ་བ། ཡང་ན་ལྕགས་ལམ་གྱི་མཐའ་འཁོར་དུ་རི་སྡེ་སོགས་ཡོད་པ་ཡིན་ན་མེ་འཁོར་གྱི་འུར་སྒྲ་སོགས་ལས་རྗེས་ཕྱོགས་གནས་སྤོར་བྱ་དགོས་ཆགས་སྲིད་པ་བཅས་གནད་དོན་མང་པོ་ལ་རྒྱ་ནག་གཞུང་གི་སྲིད་ཇུས་ཁ་གསལ་མེད་པས་བོད་མི་ཚོའི་སེམས་སུ་དྲི་བ་སྣ་ཚོགས་ཡོང་གི་ཡོད་པ་དང་བློ་འཚབ་བྱེད་བཞིན་པ་རེད་འདུག་དངུལ་བུན་གཡར་བའི་གྱོད་དོན་དང་འབྲེལ་ནས་གྲྭ་ཤག་གཞུང་བཞེས་བཏང་ཡོད་པ་གི་གནས་ཚུལ་དང་སྦྲགས་བོད་ཀྱི་གྲྭ་བཙུན་ཚོ་དཔལ་འབྱོར་མཁོ་སྒྲུབ་ཀྱི་ནང་དུ་ཚུད་ཀྱི་འདུག་ཅེས་རྔ་བ་མི་དམངས་ཁྲིམས་ཁང་ཟེར་བའི་རྒྱ་ནག་གི་ཝེ་པོ་དྲ་ཚིགས་ཀྱི་སྒང་དུ་དྲིལ་བསྒྲགས་སྤེལ་བཞིན་འདུག་རྔ་བ་མི་དམངས་ཁྲིམས་ཁང་ཟེར་བས་རྔ་བ་རྫོང་ཁོངས་སུ་དཔལ་འབྱོར་འཕེལ་རྒྱས་སོང་བ་དང་བསྟུན་ནས་གྲྭ་བཙུན་ཚོ་ཡང་དངུལ་བུན་གཡར་བའི་གྱོད་དོན་གྱི་ནང་དུ་ཚུད་ཀྱི་འདུག་ཅེས་བྲིས་ཏེ། དེ་གའི་དངུལ་བུན་གཡར་བའི་པར་འདུག་ལ་རྔ་བ་སུ་བ་བཙུན་དགོན་གྱི་བཙུན་མ་ཞིག་བསྡད་དེ་གཏའ་མ་ལ་གྲྭ་ཤག་བཞག་པའི་ཡིག་ཆ་ཞིག་ལ་མིང་རྟགས་བཀོད་པ་ལ་བརྟེན་དངུལ་དུས་ཐོག་ལ་སྤྲོད་རྒྱུ་མེད་པར་བརྟེན་ནས་གཏའ་མའི་གྲྭ་ཤག་གཞུང་བཞེས་བཏང་ཡོད་ཚུལ་བྲིས་འདུག་གནས་ཚུལ་མཁོ་སྤྲོད་པས་བརྗོད་ན་གཞུང་འབྲེལ་ཡིག་ཆ་ཚང་མ་རྒྱ་ཡིག་ནང་ཡིན་པ་དང་མང་ཚོགས་ཀྱིས་རྒྱ་ཡིག་མ་ཤེས་པ་སོགས་ཀྱི་ཡིག་ཆ་ཁག་ལ་མིང་རྟགས་བཀོད་པ་སོགས་ཧ་ཅང་གཟབ་ནན་བྱ་དགོས་པ་བརྗོད་སོང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པའི་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གིས་བོད་ཀྱི་བྱིས་པ་ཚོའི་སློབ་གསོ་གི་ཆེད་དུ་ཕ་མ་ཚོ་ལ་ལམ་སྟོན་གྱི་བརྙན་པར་བཟོ་བཞིན་པ་དྲ་ལམ་དུ་མཐོང་རྒྱུ་འདུག་ངོ་དེབ་ཏུ་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་ཞེས་བཙལ་བ་ཡིན་ན། ཕྲུ་གུའི་བརྙན་ལ་ལྟ་བའི་དུས་ཚོད་སྟངས་འཛིན་བྱེད་ཐབས་དང་ཡང་ན་བྱིས་པ་ལ་འཚམ་པའི་སྒྲུང་དེབ་འདེམས་སྟངས་ཀྱི་ལམ་སྟོན་སོགས་བརྙན་པར་ཐུང་ཐུང་གི་ནང་ལ་རི་མོ་དང་བཅས་འགྲེལ་བརྗོད་བྱེད་བཞིན་པ་མཐོང་རྒྱུ་འདུག་ཅིག་ཕྲུ་གུ་གི་བྱིས་པའི་འཚོར་སྣང་དེ་ཚུར་འདྲེན་ཐུབ་ཡ་ལ་དེབ་ག་འདྲས་ཅིག་དགོས་རེད་ཟེར་ཡ་འདིའི་སྒང་ལ་དྲི་བ་སླེབས་ཀྱི་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཨ་མི་རི་ཀའི་བརྡ་འཕྲིན་བཟོ་ལས་ཁང་Microsoft་ཡིས་རྒྱ་ནག་གི་ByteDance་བརྡ་འཕྲིན་བཟོ་ལས་ཁང་ནས་TikTok་ཡི་བདག་དབང་ཉོ་སྒྲུབ་བྱ་རྒྱུའི་ཐད་ལ་གྲོས་མོལ་འགྲོ་བཞིན་པ་གི་སྐབས་སུ། ད་ལྟའི་ཆར་ཁེ་ན་ཌ་དང་ཨོ་སི་ཁྲེ་ལི་ཡ་སོགས་ཀྱིས་ཀྱང་རྒྱ་ནག་གི་ཕྱོགས་ནས་TikTok་ཡི་བདག་དབང་ཉོ་སྒྲུབ་བྱ་ཕྱོགས་ཀྱི་ཐད་ནས་གྲ་སྒྲིག་བྱེད་བཞིན་པ་རེད། གཞན་ཡང་ནུབ་ཕྱོགས་རྒྱལ་ཁབ་ཁག་གིས་TikTok་ཡི་བདག་དབང་ཉོ་སྒྲུབ་བྱ་རྒྱུ་གལ་ཆེན་པོ་བརྩི་བཞིན་པ་དང་། ལྷག་པར་དུ་TikTok་ཡི་དྲ་ལམ་བདེ་སྲུང་ལ་དོགས་ཟོན་ཆེན་པོ་བྱ་དགོས་བྱུང་བའི་འགོག་རྩ་དེ་གང་ལ་ཐུག་ཡོད་མེད་ཀྱི་ཐད་ལ་ཆེད་ལས་པར་བཀའ་འདྲི་ཞུས་ཡོད། ཨ་རིའི་ནང་ལོགས་ལ་བེད་སྤྱོད་བཏང་མཁན་མི་ས་ཡ་100་ལྷག་ཙམ་ཡོད་དུས། ཁོ་རང་ཚོའི་གི་ད་ལྟ་སྒེར་གྱི་ཡིག་ཆ་ཡོད་ར། དེ་མཁོ་སྒྲུབ་བྱས་ནས་ཨ་ནི་རྒྱ་ནག་ལ་འཁྱེར་འགྲོ་གི་འདུག་ཟེར་འདི་ཞུ་གི་འདུག་ར། ཡིན་ནའི་ཡང་འདི་ཁུངས་སྐྱེལ་འདི་ཁོ་རང་ཚོའི་ཡིག་ཆ་གང་བཏོན་མི་འདུག་འདི་གི་ཡང་འདི་ལ་དྲི་བ་ཅིག་སླེབས་ཀྱི་འདུག་ར། ད་འདི་ཁོ་རང་ཚོའི་གི་གཞི་བཞག་ས་འདི་ག་རེ་སྒང་ལ་གཞི་བཞག་གི་འདུག་ལབ་ན། རྒྱ་ནག་གི་ད་ལྟ་བདེ་སྲུང་གི་ཁྲིམས་ཡོད་ར། བདེ་སྲུང་གི་ཁྲིམས་འདི་ནང་ལོགས་ག་རེ་ཞུ་གི་འདུག་ལབ་ན། རྒྱ་ནག་གི་ད་ལྟ་མི་སེར་ཅིག་ཡིན་ནའི་རེད། རྒྱ་ནག་གི་ཚོང་ལས་སྡེ་ཚན་ཅིག་ཡིན་ནའི་རེད། ཨ་ནི་རྒྱ་ནག་གཞུང་གིས་ང་ཚོ་ལ་ཡིག་ཆ་འདི་འདི་འདི་དགོས་ཡོད་ལབ་ན་སྤྲད་དགོས་རེད་ལབ་ནས་འདི་ཁོ་རང་ཚོ་ཁྲིམས་ནང་བཀོད་འདུག་དེ་འདྲས་བྱེད་དུས་སྐབས་ལ་ཨ་ནི་འདི་གི་ད་ལྟ་TikTok་དེ་ཨ་རིའི་ནང་ལོགས་བེད་སྤྱོད་བཏང་ཡག་གི་ཆོག་མཆན་དེ་སྤྲད་ན། ཆོག་མཆན་དེ་རང་འཇགས་བཞག་ན། ཨ་ནི་ཡང་མི་མང་པོ་ཅིག་ཡིག་ཆ་འཁྱེར་གྱི་ཉེན་ཁ་འདུག་འདི་འདྲས་བྱེད་དུས་ཨ་རི་གི་བདེ་འཇགས་ལ་ཉེན་ཁ་ཤུགས་ཆེན་པོ་འདུག་མི་མང་གི་བདེ་འཇགས་ལ་ཉེན་ཁ་འདུག་དེ་ཡིན་ཙང་ཨ་ནི་TikTok་དེ་བཀག་གི་ཡིན་ཞུ། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བལ་ཡུལ་ནས་སྐྱེས་ཤིང་ཁེ་ན་ཌར་གནས་སྡོད་བྱེད་མཁན་བསྟན་འཛིན་དོན་གྲུབ་ལགས་ཀྱིས་རང་གི་པཱ་ལགས་ཀྱི་སེམས་ཚོར་བྲིས་ཡོད་པ་གི་གཞས་ཤིག་བཏང་ཡོད་པ་འདི་ལ་མཉམ་དུ་ཉན། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན་ལ། ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།